འོ་ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ཨ་ནི་ད་དེ་རིང་དམིགས་བསལ་གྱི་ཨ་ནི་རྣམ་པ་ལྷན་རྒྱས་ལ་ཞུ་ཡ་ལ་ད་དེ་རིང་2025་དེ་འདུག་རྫོགས་འགྲོ་བ་རེད། ཨ་ནི་2026་དེ་ད་དེ་རིང་ཆུ་ཚོད་12་ནས་འདུག་2026་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལྟ་ངེད་ཀྱི་ཡུ་ཊུབ་བརྙན་ཐུང་གཟིགས་མཁན་ཨ་ནི་ཕྱི་རྒྱལ་ཁག་ལ་བཞུགས་མཁན་འདི་ག་ནང་བཞིན་ཨ་ནི་ད་ལྟ་རྒྱ་གར་ཁག་ལ་བཞུགས་མཁན་རྣམ་པ་ལྷན་རྒྱས་ཚང་མ་གིས་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་ལབ་ནས་ཞུ་ཡ་ཡིན། ངའི་བརྙན་ཐུང་དེ་ཞུ་བ་འདྲ་ཞིག་ན་ད་ངེད་ཀྱི་གཞིས་ཆགས་ནང་ལ་ད་དམིགས་བསལ་གྱི་ད་ད་ལྟ་ཨབ་ཌེཊ་བྱས་དེ་ཚོ་ཡོད་རེད་བ། འདི་གཞིས་ཆགས་ནང་ལ་ལོ་གཅིག་ནང་ལ་ག་རེ་ག་རེ་བྱུང་གི་ཡོད་མེད་ཞིག་རེད་བ། དེ་ཚོ་ཆ་ཚང་ཞིག་ངེད་ཀྱིས་འདུག་ཨབ་ཌེཊ་བྱེད་བསྡད་ཀྱི་ཡོད། རྣམ་པ་ལྷན་རྒྱས་ཚོ་གིས་ད་ལྟ་བར་དུ་རྒྱབ་སྐྱོར་གནང་སོང་། ད་ལྟ་ཡང་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན་རེད་བ། དེ་ག་ནང་བཞིན་मेरा इंडियन भाई बहन सबको मेरे तरफ से་2026का ཨ་ནི་Happy New Year सबको རེད་བ། རེད། ལགས་སོ། ཨ་ནི་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་དེ་རིང་ང་དེ་ཕི་ལིབ་ཀར་ནས་ཨ་ནི་ཨན་བོག་སིང་དེ་རིང་ང་ཕར་སི་ཊི་ཊའིམ་བྱེད་ཀྱི་ཡོད་རེད་བ། ཚར་དང་པོ་ཅིག་ཨན་བོག་སིང་བྱེད་ཀྱི་ཡོད་དེ་རེད་བ། 2026་ནས་ད་དེ་བེད་སྤྱོད་བྱས་ཡིན་རེད་བ། ལགས་སོ། ད་དེ་ངས་ད་ལྟ་དེ་ཨོ་པན་བྱེད་རེད་བ། ཁ་ཕྱེ་བྱེད་ངས་སྟོན་ཡ་ཨོ་པན་བྱེད་ད། ལགས་སོ། ཨ་ནི་འདི་འདྲ་རེད་རོ། ད་ད་ལྟ་2025་ལ་ཨ་ནི་དཔེ་མི་སྲིད་ཀྱི་བྱ་བ་ལམ་འགྲོ། ནད་མེད་ཚེ་མེད། དགའ་དགའ་སྤྲོ་སྤྲོ་བྱས་ནས་ང་ཚོ་ནང་མི་ཚང་མ་འདི་ག་ནང་བཞིན་ངེད་ཀྱི་ཕི་རེན་ཌི་ཚང་མ་ལ་རོ། ཨ་ནི་དགའ་དགའ་སྤྲོ་སྤྲོ་བྱས་ནས་འདུག་བྱས་ནས་བྱུང་སོང་རོ། འདི་ག་ནང་བཞིན་ད་ད་ལྟ་2026་ལ་ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་རོ། ཨ་ནི་ན་ཚ་མ་ཡོང་བ་དང་ནད་མེད་ཚེ་མེད། ཨ་ནི་ཚང་མ་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བ་གི་2026་ལ་སྨོན་ལམ་ཡོད་ལབ་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ལ། ལགས་སོ། ད་ངས་འདི་ཨོ་པན་ཅིག་ཞུ་ར། འདི་ཁ་ཕྱེ་ད། ཨོ་པན་བྱེད་ད། ད་ངས་འདི་གཅིག་དེ་རིང་ང་རང་ད་ལྟ་བར་དུ་ངས་ཨན་བོག་སིང་བྱས་མ་མྱོང་། དེ་རིང་ང་ཕར་སི་ཊི་ཊའིམ་ཨན་བོག་སིང་བྱེད་ཀྱི་ཡོད་ར། ད་འདི་ནང་ལ་ངེད་ཀྱི་ད་རྣམ་པ་ལྷན་རྒྱས་ལ་སྟོན་དགོས་ར། ད་རུ་བྱེད། ད་དེ་ཁ་སང་མན་གོ་ཁ་སང་ཨོན་ལན་ང་ར། རེད། ཨོན་ལན་ང་རྒྱུ་རེད། ད་རུང་ནིའུ་ཡར་ཨོ་ཕར་ག་ལ་ང་རྒྱུ་ར། རེད། འདི་ནང་ལ་འདི་ཡོད་ད། གསུམ་ཡོད་ར་མའིག། མའིག་གསུམ་ཡོད་ད། དེ་ག་འདྲའི་ཞིག་ཏུ་ཅིག་ལྟ་བ་ར་དང་། མའིག་གསུམ་ཡོད་ཅིག་སྟོན་ད། དེ་རྒྱབ་ལ་གར་ས་བེད་དོ། དེ་རྣམ་པ་ལྷན་རྒྱས་ཚོ་ཟེར། དེ་འདི་རེད། འདི་གསུམ་སླེབས་ཀྱི་འདུག་ར། གསུམ་རེད་ཤག། པེ་ཀེ་ཇི་གཅིག་ནང་ལ་གསུམ་སླེབས་ཀྱི་འདུག། གསུམ་སླེབས་དེ་རྒྱབ་ལོགས་ལ་དེ་གར་ས་འདུག་དེ། ཀི་ལིབ་གར་ས་བྱས། ད་ལྟ་ཡུ་ཊུབ་པར་དེ་འདྲ་མང་ཆེ་གིས་འདི་འདྲ་འདྲ་བོ་ཞིག་བཟོ་གི་འདུག་ག་ཚོད་ངས་བརྙན་ཐུང་ནང་ལ་ལྟ་དུས་ག་ནས་འདི་ཚོ་ལ་ནི་མང་ཆེ་གིས་འདི་འདྲ་འདྲ་བོ་ཞིག་བེད་སྤྱོད་བྱེད་བསྡད་ཀྱི་འདུག་ག། དེ་འདྲ་ཡིན་ཙང་ད་ལྟ་ཨོན་ལན་ནས་འདི་ལྔ་ཡིན་ར། འདི་འདྲ་རུ་ལྟ་རུ་གཅིག་བྱས། གཉིས་བྱས། གཉིས་བྱས་ར། འདི་གསུམ། གསུམ་སླེབས་ཀྱི་འདུག། པེ་ཀེ་ཇི་གཅིག་ནང་གསུམ་སླེབས་ཀྱི་འདུག་ར། ད་འདི་ནང་འདི་གང་ཁུ་འདི་ག་རེ་འདུག་ཞིག་འདུག་ག་ཞིག་འདི་ག་རེ་ལྟ་བ། ད་འདི་ད་ལྟ་ལྟ་ཡ་རེད་ར། འདི་ལྟ་དགོས་ཅིག་འདུག། ད་འདི་ག་འདྲ་ད་ལྟ་ཀ་ནེག་ཤན་བྱེད་ར། ཨ་ནི་ངས་བརྙན་ཐུང་ནང་སྟོན་དགོས་ར། འདི་ག་འདྲ་ཀ་ནེག་བྱེད་དགོས་ཡོད་མེད་བྱེད་ར། དང་པོ་ལྟ་བ། སྐད་ག་འདྲ་ཡོང་གི་ཡོད་མེད་བྱེད་ར། དེ་སྤུན་འདི་རེད། ད་འདི་མང་པོ་ད། ད་འདི་མང་པོ་མིན་ད་འདི་རེད་ཤག། གསུམ་བཟོས་ར་འདི། ར། འོ་འདི་ཡོང་གི་ར། ད་ང་ཚོ་ད་ལྟ་བརྙན་ཐུང་བཟོས་པ་རེད་ཟེར་ན་ང་ཚོ་ད་ལྟ་སྔོན་མ་ངས་མའིག་ཅིག་ཉོས་ཡོད་ར། དེ་གང་ད་ལྟ་དེ་འདྲ་ངེད་ཀྱི་ཕོན་འདི་ལ་འདི་རེད་ཤག། འདྲ་མི་འདྲ་མ་རེད་ན་དམིགས་བསལ་གྱི་ཨ་ནི་འདི་དགོས་ཡ་མི་འདུག། ག་ལ་འོར་མའིག་འདི་འདྲ་དགོས་ཡ་མི་འདུག་ར། སྐད་གསལ་པོ་དཔེ་ཡག་པོ་གོ་གི་འདུག། ད་འདི་ག་འདྲས་སྤར་རོ་ཞེས་སྤུ་སོགས་བཟོ་རོགས་ཞུ། ཨོ་ད་འདི་ག་བ་ག་རེ་ཡིན་ན། འདི་གང་ཅི་ཡོད་རེད། ཨིན་སི་ཊྲག་ཤན་མི་འདུག། ཤུ་གུ་ཆུང་ཆུང་རོགས་ཞུ། འདི་གང་ལ་ག་བ་ག་རེ་གི་རེད། ཤུ་གུ་མི་འདུག་ཨིན་སི་ཊྲག་ཤན་ག་ཞིག། ད་ཞྭ་མོ་འདྲ་བོ་གྱོན་ཡོད་འགྲོ་ཡིན་ས་ད། མ་རེད་མ་རེད། དེ་ད་དེ་ནས་དེ་བྱེད་དགོས་ད། འདི་རེད། བེ་ཊི་རི་ཅར་ཇར་རེད་རོ། གློག་ལ། མ་རེད། རེད། གློག་ག་ཅིག་གློག་ལ་ཅར་བྱེད། འདི་ག་རེ་བྱས་ན། གློག་ལ་ཅར་བྱེད་ད་འདི། ཨ་ཆ་ཆ་ཆ་དེ་སྐོར། གློག་ལ་ཅར་བྱེད། འདི་བྱས་ཏེ། འདི་གང་ལ་སྤུ་འདི་ག་རེ་ཡིན་ཟེར། འདི་ཨིན་ཇི་རོ་ཞིག་ཟེར་གོ། ད་ད། ཡིན་ཟེར། ཅིག་ཊ་རའི་བྱེད་ད། ག་འདྲ་རེད། འོ་སྤུ་འདི་ག་ཅིག་འདི་ག་ད། འདི་ག་བ་རེད། འདི་ལ་འདི་མི་འདུག་དབང་མི་འདུག་ཁྱེད་ག་འདི་ག་རེད། དབང་ད་ཡོད་རེད་བས། འདི་རེད། དབང་ཆུང་ཆུང་ཅིག་ཡོད་ཀྱང་། འདི་ཡིན་ཟེར། རྙོག་དྲ། ཡ་ཡིན་ད་ལྟ་ག་རེ་བྱེད་ངས་སྟོན་གོ། ཡ་གཞན་པ་ཡིན་ན་རིན་པོ་ཆེ། ངས་ལ་སྟོན་ད་ལྟ་ངས་ག་རེ་བྱེད་སྟོན་གོ། ལགས་སོ། ཨ་ནི་དེ་ད་ལྟ་དེ་ང་རང་ཚོ་ད་ལྟ་དེ་ཕི་ལིབ་ཀར་ནས་ང་ཡོད་མའིག་དེ་སེ་ཊིང་བྱས་ཚར་ཡིན། གཉིས་ད་འདི་རེད་ཤག་བེད་སྤྱོད་མི་ལ་རོ། ང་རང་ཚོ་སྐད་རི་ཀོཌ་བྱས། སྐད་རི་ཀོཌ་བྱས་རོ། གཅིག་དེ་དེ་མོ་བལ་ཁོ་རང་ལ་ལྟ་སྐུལ་དང་ཀ་ནེག་བྱས་རེད་ཤག་འདི་འདི་རེད། ག་རེ། ག་རེ་བྱེད་དགོས་རེད། འདི་ག་རེ། འདི་འདི་མའིག་དང་འདི་མཉམ་དུ་ཀ་ནེག་ཤན་བྱས་ཆུ་དོན་ཕའི་ཕོན་ལ་རྒྱུག་འདུག་ཕོན་ལ་རྒྱུག་འདུག་གཅིག་གཅིག་ཕོན་ལ་གསུམ་འདུག་གསུམ་ནས་གཅིག་ཕོན་ལ་རྒྱུག་རེད་ཤག་གཉིས་ཡན་ད་ལྟ་དེ་མའིག་ང་རང་གཉིས་དེ་རེ་རེ་གར་དེ་དོ། རེ་རེ་གར་ཡོད་རེད། རེད། ད་སྐད་ཡག་ལོས་ཡོད་མེད་ཅེས་རོ། ད་ང་ཕྱི་ལོགས་ལ་འགྲོ་ནས་སྐད་བཤད་ཡིན་རོ། གོམ་པ་20་འགྲོ་ནས་སྐད་བཤད་ཡིན་ནི་ལྟ་ཡིན་རོ། སྐད་དཔེ་མི་སྲིད་ཡག་པོ་ཡོང་འདུག་ད་ང་རང་གཉིས་འདུག་གར་བྱ་རྒྱུ་དེ་ད་ལྟ་རི་ཀོཌ་འདི་ག་རང་བྱེད་དེ་དགོས་རོ། རེད་ཨང་། འོ་འདི་འདྲ་རེད། ཨ་ནི། དེ་རེད་ཤག་ད་འདི་ནང་ལ་གང་ཞིག་ལྟར་གུ་མ་འདྲ་མ་འདྲ་རོ་དཔེ་མང་དོ་ང་ཚོ་འགོ་ཚུགས་མ་སོང་། འདི་ད་ཅར་ཇར་རེད་ཤག་ར། མའིག་ཅར་ཇར་རོ་འདི་ཚོ། འདི་ད་མའིག་ཁ་ཅིག་ཅར་ཇར་བྱས། འདི་ཡང་ཨའི་ཕོན་ཁ་ཅིག་ཨའི་ཕོན་ལ་བརྒྱུད་ན་ཡང་འདི་ཁ་ཅིག་ལྟར་གུ་དེ་ཤག་ཨའི་ཕོན་མིན་ད་ད་ལྟ་ང་ཚོ་འདི་འདི་ནང་ལ་བརྒྱུད་བྱས་རོ། འདི་ཨའི་ཕོན་ལྟར་གུ་གཉིས་འདུག་ཨ། གཅིག་འདི་ཕ་གི་ཁ་ཅིག་རོ། གཅིག་ཨའི་ཕོན་ལ་ཨའི་ཕོན་ལ་ཡང་འདི་མའིག་འདི་འདི་རི་སིབ་འདི་གར་བ་ར་ཅིན་ལྟར་གུ་འདི་བེད་སྤྱོད་བྱས་རེད་ཤག་རེད་ཨང་། ལྟར་གུ་གཉིས་འདུག་འོ་འདི་རེད་ཤག་འདི་ག་རེ་ན་ཧ་ཤི། དེ་ཚོ་ཡིན་ག་རེ་མི་ཧང་མ་སྟ། དེ་ཚོ་ཡིན་ག་རེ་མི་ཧང་མ་ད་འདི་ད་ཞུན་ད་ཞུན། འདི་ན་ད་འདི་ན་འདུག་ལེབ་ཊོབ་དང་ཅིག་མང་པོ་ཞིག་ལེགས་འདུག་ཨ་ལེ་ལེབ་ཊོབ་དང་ཨ་ནི་ཁ་ས་ཀེམ་ར། ཀེམ་ར་དང་དེ་ཚོ་ལ་ཀ་ནེག་ཤན་འགྲོ་དྲན་ཡིན་ས། འོ་འདི་འདྲ་འགྲོ་ཡིན་ས། དེ་འདི་ཚོ་ད་ད་ང་ཚོ་ཨིན་སི་ཊྲག་ཤན་འདི་ཡུ་ཊུབ་ནང་ལ་མཐོང་ཡོང་གི་ར། ད་ལྟ་ང་ཚོ་སྤྱི་བཏང་ནས་འདི་ནང་ལ་ག་འདྲས་ག་འདྲས་བྱུང་ཡོད་མེད་ད་ཡང་ཨིན་སི་ཊྲག་ཤན་ནང་སྤྲད་མི་འདུག་ད་ང་ཚོ་ཡིན་ད་ད་ལྟ་དེ་མོ་བལ་ནས་ལྟ་བྱས་ནི་ག་འདྲས་ཀ་ནེག་ཤན་བྱེད་དོ་ག་འདྲས་འདི་བྱུང་དོ་ལྟ་ཡིན་པ་དེ་ཞིག་ཧ་གོ་ས། ཧ་གོ་ད་ནི་ང་ཚོ་ངའི་ལམ་སང་ནི་བི་ཌིའོ་ཅིག་བཟོས་ཡིན་མ་རེད། ང་ཚོ་ངའི་ད་ད་རིང་སྔ་རྒྱུ་དེ་ཕི་ལིབ་ཀར་ནས་སྔ་རྒྱུ་དེ་ཡ་ནི་ཅ་ལག་དེ་རེད། ཁེ། ཁ་ས་K205་རེད་མ་རེད། ཁ་ས་K205་རེད། K205། མའིག་གསུམ་འདུག་དེ་ནང་ལ། New Year offer unboxing ར། འོ་འདི་རེད་ཨ་ནི། ཨ་ནི། རྣམ་པ་ལྷན་རྒྱས་ཚོ་གིས་ངའི་བརྙན་ཐུང་གཟིགས་མཁན་ཚང་མ་གིས་ཨ་ནི་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་ད་དུང་ཡིན་ན་མུ་མཐུད་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ད་ལྟ་འདི་བརྙན་ཐུང་འདི་ཨ་ནི་ཤེར་གང་མང་མང་བྱེད་རོགས་གྱིས། ཨ་ནི་2025་འདུག་གཙོ་འགྲོ་གི་རེད། ཨ་ནི་2026། Happy New Year ངེད་ཀྱི་ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ། རེད། ལ་Happy New Year། Happy New Year ཚང་མ་ལ་ཡ། ཚང་མ་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ནས་2026་ལ། ཨ་ནི། ངས་སེམས་ད་གཞན་པ་ལ་ད། ཨ་གཞན་པ་ག་ལ་འོ་ད། ད་འདི་མའིག་དེ་མེན་འདི་ག་རེ་ཆགས་འདི་སྐོར་ལབ་ན། ད་ད་ལྟ་ང་ཚོ་ང་རང་ཚོ་བི་ཌིའོ་བཟོ་གི་བཟོ་གི་ཡང་འདི་གར་ནས་འགྲིག་གོ་ར། སྐད་བཟང་པོ་སྐད་ཆེན་པོ་དཔེ་གོ་རེད། འདི་ག་ནང་བཞིན་ད་ད་ལྟ་ང་ཚོ་ཕང་ཤན་འདྲ་བོ་འདི་ཚུར་བྱེད་ཀྱི་འདུག་འདི་འདྲ་ཡིན་དུས་ང་ཚོ་ཁ་ཤས་ཤིག་ང་ཚོ་ཡུ་ཊུབ་བཟོ་མཁན་ཁ་ཤས་བ་ནས་འདུག་འཐེན་བྱས་འདུག་བི་ཌིའོ་བཟོས་དུས་དེ་སྐད་བཟང་པོ་གོ་མི་འདུག་འདི་མའིག་དེ་ཡག་ག་མི་འདི་འགྲམ་སླེབས་པ་རེད་བྱས་ན། ཨ་ནི་སྐད་བཟང་པོ། སྐད་ཡག་ཡོད་རེད་སི་བི་ཡག་པོ་བྱེད་ཀྱི་རེད། སྐད་བཟང་པོ་ མོ་བལ་ནང་ལ་སྐད་བཟང་པོ་གོ་གི་རེད། ཨ་ནི་འདི་ག་ནང་བཞིན་སྐད་གཙང་མ་གོ་གི་རེད། མི་འདི་ག་རེ་ལ་སྐྱོན་བརྗོད་ར་འདི་ཆ་ཚང་གོ་གི་རེད། རེད། གཞན་ད་ལྟ་འདི་ཧོལ་འདི་འདྲ་ནང་ལ་དཀའ་ངལ་ཤུགས་ཆེན་པོ་འདྲ་བོ་འཕྲད་ཀྱི་འདུག་མའིག་སིས་ཊེམ་འདི་ཚོ་ཡག་པོ་མེད་བྱེད་དུས་ག་ནས་ཨ་ནི་སྐད་འདི་ཨི་ཀོ་འདྲ་བོ་རྒྱབ་བྱེད་དུས་ག་ནས་མི་འདི་ག་རེ་ལབ་ཀྱི་ཡོད་མེད་ང་ཚོ་མོ་བལ་ནང་ལ་ཀེབ་ཅར་བྱེད་དཀའ་ལས་ཁག་པོ་དཔེ་འདུག་ནས་ལན་ད། ད་འདི་འདི་འདྲའི་འདྲ་བོ་བརྗོད་པ་རེད་བྱས་ན་ཕ་ག་ལ་བཞག་པ་རེད་བྱས་ན་ཨ་ནི་དེ་སྒང་ནས་ཨ་ནི་ག་རེ་གསུང་གི་ཡོད་མེད་དེ་ཆ་ཚང་ཅིག་ང་ཚོ་མོ་བལ་ནང་ལ་སྐད་གཙང་མ་གཙང་རྐྱང་ཆ་ཚང་ཅིག་གོ་གི་རེད་ལབ་ཞུ་ཡ་ཡིན། རེད། དེ་ནང་བཞིན་ང་ཚོ་ཡང་མཚམས་མཚམས་ཡང་མུག་པང་འགྲོ་སྲིད་འདུག་ག་ལ་ཡང་འདི་གྱོན་ནས་འགྲོ། སྐད་དཔེ་ཡག་པོ་གོ་རེད་རེད། རེད་ར། ཨ་ནི་གཞན་པ་ག་ལ་ད། ཨ་ནི་ལོ་གསར་བ་ལ་ཨ་ནི་ང་རང་ཡིན་ད་རིང་དེ། དཀར་པོ་དཀར་པོ་གྱོན་ཡོད། ག་རེ། དཀར་པོ་དཀར་པོ་མ་རེད་པས་ནི་ག་ལ་འདི་ལ། རེད་རེད། དཀར་པོ་དཀར་པོ་རེད། དཀར་པོ་དཀར་པོ་འགྲོ་ཡི་ཤི་ག་ཡིན་རེད། དཀར་པོ་དཀར་པོ་གྱོན་འདུག་ནི། 2026་ལ་ནི་ང་རང་ཡིན་བྱས་འདི་ག་ནང་བཞིན་ང་རང་ཚོ་ཕེ་མི་ལི་ངའི་ནང་མི་ཚང་མ་ལ་ནི་བྱ་བ་ལམ་འགྲོ་ཡོང་བ་བྱས། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ལ་ནི་2026་ལ། སྨོན་ལམ་རྒྱག་གི་ཡིན། ལགས་སོ། ཨ་ནི། ཨ་ནི་ད་གཞན་དག་དམིགས་བསལ་ལན་མི་འདུག་ད་བརྙན་ཐུང་རིང་པོ་ཆགས་ཡོད་ད། ཡ་ཡ། བརྙན་ཐུང་དེ་རང་ཙམ་བཞག་ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཆོག་ལ་ནི་ཞུ་ཡ་ཡིན། ཨ་ནི་ད་ཡན་གཅིག་ལ་དྲན་པའི་རྗེས། 2026་རུ་བ་ད་ས་ཆ་གཞན་དག་པུ་ར་ལ་ད་ཨིན་ཇོའི་བྱེད་ཀྱི་ཡོད་རེད་བ། དང་པོ་ལ་བིయར་བཏུང་མཁན་ཡོད་རེད། ཨ་རག་བཏུང་མཁན་ཡོད་རེད། པར་ཊི་ཡོད་རེད། འདྲ་མ་འདྲ་ཡོད་རེད་བ། ཀོ་ལེ་ག་ལ་ཁ་ཀུ་ཆུ་མི་འདུག་འཇམ་དེ་ཡོད་ད། འཇམ་དེ་ཡོད་རེད། ནང་བསྡད་དེ་ད་ལྟ། ན་ནིང་ལོ་ཕྱིར་དུ་ཡང་པ། ན་ནིང་ང་ཚོ་དེ་ལ་ཕྱིར་ག་རེ། རླུང་རྟ། རླུང་རྟ་ལ་ཨེལ་གི་དེ་དེ་ལ། ད་ལོ་མི་འདུག་འཇམ་དེ་ཡོད་རེད་ཤེར་བ། ཨིན་ཝའིཊ་བྱེད་མཁན་མི་འདུག་པར་ཊི་ཡོད་ས་ཡ་མ་རེད། ངས་མདང་དགོང་ཁ་ཚིག་འདི་བ་ད་རིང་སྐད་ཆ་དྲིས་ཡིན་པ། འཇམ་དེ་ཡོད་རེད་ཤག་མི་འདུག་རེད་བ། ཁ་ཀུ་ཆུ་འགྲོ་ས་མི་འདུག་ག་ཅིག་གོ་ད་ནང་ལ་བསྡད་དེ་རེད་བ། འཁྱག་རི་ཕྱི་ལོགས་འགྲོ་ནས་འཁྱག་རི་ཐེ་རོ་ཤ་གྲང་མོ་ནི་ཡ་ཡི་དུ་རོ། པར་ཊི་འགྲོ་ཞིག་ན་ཡང་ཅ་ལོ་ཨམ་ལོ་པི་ཏ་ཏུ་ནི་ཡེ་རོ། ནམ་རྒྱུན་དུ་བཏུང་བ་མ་རེད། ད་པར་ཊི་དང་ཆང་ས་འགྲོ་ཡིན་ན་ད་ཅ་ལོ་ཡར་ཏིང་པོ་གཉིས་གསུམ་ཅིག་ང་ཚོ་བཏུང་བ་བྱེད་ཀྱི་རོ། ཨིན་ཇོ་བྱེད་ཀྱི་རེད། ཌན་སི་འཁྲབ་ཀྱི་རེད། འདྲ་མ་འདྲ་བྱེད་ཀྱི་རོ། འདི་མི་འདུག་ད་ལོ། ད་ལོ་ཡང་མེད་ད། ན་ནིང་ནོ་ཡིན་ཅེ་ཅོ་བྱང་ཆུ་རེད་ཅེ་ཨོ་རན་ཞིག་ཡིན་པ་ཡ། ང་ཚོ་ཞེ་སྡང་སྐད་བཏང་ངེ་ཚང་མ་ཅོ་བྱང་ཆུ་རེད། ད་ལོ་ཡིན་ཅེ་མི་འདུག་འཇམ་དེ་དེར་ནང་། གང་ཞིག་ཨིན་ཇོ་རེད་ད་ར། ད་ག་ཡང་མ་ད། ཨ་ནི་ཨིན་ཇོ་བྱེད་མཁན་ཚང་མ་སྐྱིད་པོ་བཏང་། སྐྱིད་པོ་བཏང་། བྱ་བ་ལམ་ནས་ཡོང་བ་ཤོག་2026་ལ་ར། ཚང་མ་སྐྱིད་པོ་བཏང་། ཨ་ནི་ལོ་གསར་ལ་སྐྱིད་པོ་བྱེད་དེ་སྐྱིད་པོ་བཏང་། དགྲ་འཁྲུག་པ་མ་རྒྱག་རོགས་གནང་། ཡ་མེད་ནོ་དེ་ད། འོ་དེ་ད་མེད། འོ་འགྲོ་ནས་གཟབ་གཟབ་བྱེད་རོགས་བྱེད། རེད། ལགས་སོ། འདི་རང་ཤ། ལགས་སོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་གོ། Bye bye. Bye bye. Happy New Year. Happy New Year 2026. ཚང་མ་ལ་I love you so much. Hi, big kiss.